གཟའ་ཟླ་བའི་ཉིན་མོ་བརྙན་ཐུང་ཞིག་གི་ནང་དུ་ཉེ་ཆར་འཛིན་བཟུང་བྱས་པའི་ཨུ་རུ་སུ་དཀར་པོའི་སྲིད་གཞུང་ལ་སྐྱོན་བརྗོད་ཤུགས་ཆེ་ཞུ་མཁན་གསར་འགོད་པ་རཱ་མན་ཕ་ར་ས་ཝིཆ་གིས་ནག་ཉེས་ངོས་ལེན་བྱས་པའི་གནས་ཚུལ་བསྟན་ཡོད་ཀྱང་། ཁོང་གི་རྒྱབ་སྐྱོར་བ་དང་ཕྱི་ཕྱོགས་སུ་སྐྱབས་བཅོལ་དུ་ཡོད་པའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ལྕམ་ཁྲི་ཀ་ནུའུ་ཆི་ཁ་ཡ་གིས་བརྙན་ཐུང་དེ་ནི་མནར་གཅོད་ཀྱི་འོག་ལ་བཙན་དབང་གིས་བཟོས་བཅུག་པ་ཞིག་རེད་ཅེས་གསུངས་པ་དང་། ཁོང་གིས། He said that he's being treated lawfully. བརྙན་ཐུང་དེའི་ནང་དུ་ཁྲིམས་དང་མཐུན་པའི་ལྟ་སྐྱོང་རག་ཡོད་ལུགས་བརྗོད་ཡོད་ཀྱང་། ང་ཚོས་བལྟས་ན་ཁོང་ལ་ཉེས་རྡུང་དང་སྡིགས་སྐུལ་གྱི་འོག་ལ་ནག་ཉེས་ངོས་ལེན་བྱེད་དུ་བཅུག་ཡོད་པ་ཐེ་ཚོམ་མ་དགོས་པ་ཞིག་རེད་འདུག་ཅེས་གསུངས་ཡོད། ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་ཚོགས་པས། བརྙན་ཐུང་དེ་ག་དུས་དང་ཁོར་ཡུག་ག་འདྲ་ཞིག་གི་འོག་ལ་བཟོས་ཡོད་མིན་ར་འཕྲོད་ཐུབ་མེད་པ་གསུངས་ཡོད། ཨུ་རུ་སུ་དཀར་པོའི་སྲིད་གཞུང་གིས་གཟའ་ཉི་མའི་ཉིན་མོ་གྷི་རིས་ནས་ལི་ཐུ་ནི་ཡ་ཡུལ་གྲུའི་ནང་དུ་འཕུར་སྐྱོད་བྱེད་བཞིན་པའི་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་ཞིག་ཁོ་ཚོའི་མཁའ་དབྱིངས་སུ་འབྱོར་པའི་སྐབས་སུ། གནམ་གྲུའི་ནང་དུ་འབར་མདེལ་ཡོད་སྲིད་པ་རྒྱུ་མཚན་བགྲངས་ཏེ། གནམ་གྲུ་ཆུང་ཆུང་ཞིག་གི་རྗེས་འདེད་ཀྱིས་ས་ཐོག་ཏུ་བབས་དགོས་པའི་བཙན་བཀའ་བཏང་སྟེ། ས་ཐོག་ཏུ་བབས་པའི་རྗེས་ལ་སྔོག་བཤེར་དང་གནམ་གྲུའི་ནང་དུ་ཡོད་པའི་གསར་འགོད་པ་རཱ་མན་ཕ་ཏ་ས་ཝིཆ་དང་ཁོང་གི་ཕྱག་རོགས་ར་ཤ་གི་བུད་མེད་ཅིག་བཅས་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་བྱས་ན། སྐབས་དེར་འགྲུལ་སྐྱེལ་གནམ་གྲུ་དེའི་ནང་དུ་ཨུ་རུ་སུ་དཀར་པོའི་སྲིད་གཞུང་གི་གསང་བའི་མི་སྣ་གསུམ་ཡོད་པ་དེ་དག་གིས་གསར་འགོད་པ་ཕ་ཏར་ས་ཝིཆ་གང་འགྲོ་ས་ལ་རྗེས་འདེད་བཏང་ཡོད་པ་རེད། དབྱེ་ཞིབ་པ་བིལ་བྷ་རན་ཌར་གྱིས། གནས་ཚུལ་དེའི་ཐོག་ནས་དབང་ཆ་སྒེར་གཅོད་པ་ཚོས་མཁའ་ཐོག་ལ་འཕུར་སྐྱོད་བྱེད་བཞིན་པའི་གནམ་གྲུ་ཞིག་ཀྱང་བཀག་འགོག་གིས་ཁོ་ཚོའི་དགྲ་བོ་གང་དུ་ཡོད་ན་ཡང་མེད་པ་བཟོ་རྒྱུའི་བྱ་སྤྱོད་ཞིག་བསྟན་པ་རེད་ཅེས་གསུངས་འདུག། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་བྷ་ར་སེལ་སི་ནང་ལྷན་ཚོགས་གནང་སྟེ། ཨུ་རུ་སུ་དཀར་པོའི་སྲིད་གཞུང་གི་བྱ་སྤྱོད་དེའི་ཐད་ལ་སྐྱོན་བརྗོད་ཤུགས་ཆེ་གནང་བ་དང་། དེ་ཡང་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་ཨུ་སུ་ལ་གིས། This is an attack on freedom of expression. དེ་ནི་གཏམ་བརྗོད་རང་དབང་ལ་ཚུར་རྒོལ་ཞིག་ཡིན་པ་མ་ཟད། ཡུ་རོབ་ཁུལ་གྱི་རྒྱལ་ཁབ་སོ་སོའི་བདག་དབང་ལ་ཡང་རྩིས་མེད་བྱས་པ་ཞིག་ཡིན་པས། ཡུ་རོབ་མཐུན་ཚོགས་ནས་རྒྱལ་སྤྱིའི་གནམ་གྲུ་བཙན་ཁྲིད་ཀྱི་བྱ་སྤྱོད་དེ་ལ་ལན་འདེབས་ནན་པོ་ཞིག་སློག་རྒྱུ་དང་། འབྲེལ་ཡོད་མི་སྒེར་ལ་ཉེས་ཆད་ནན་པོ་འགེལ་རྒྱུ་མ་ཟད། ཁོ་ཚོར་དཔལ་འབྱོར་གྱི་རོགས་རམ་སྤྲོད་མཁན་སྲིད་གཞུང་ལ་ཡང་ཉེས་ཆད་དང་དཔལ་འབྱོར་གྱི་འབྲེལ་ལམ་ཁག་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱུང་སོང་ཅེས་གསུངས་ཡོད། Financing this regime. ཡང་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ནས། This is a state hijack. ཨུ་རུ་སུ་དཀར་པོའི་སྲིད་གཞུང་ནས་མང་ཚོགས་ཀྱི་དམངས་གཙོའི་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེན་པོ་ཞིག་བཏང་བཞིན་པའི་དཔང་རྟགས་ཁ་གསལ་ཞིག་ཐོན་པ་རེད་ཅེས་སྐྱོན་བརྗོད་ཞུས་ཡོད། ཨུ་རུ་སུ་དཀར་པོའི་སྲིད་གཞུང་ནས་གནམ་གྲུ་བཙན་ཁྲིད་བྱས་པར་ངོས་ལེན་བྱེད་ཀྱི་མེད་ན་ཡང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་ཡུ་རོབ་ཀྱི་འགྲུལ་སྐྱེལ་གནམ་གྲུ་ཁག་ཨུ་རུ་སུ་དཀར་པོའི་མཁའ་དབྱིངས་སུ་འཕུར་སྐྱོད་བྱེད་རྒྱུ་ཁག་མཚམས་འཇོག་དགོས་པ་གསུངས་ཡོད། ཡང་དབྱེ་ཞིབ་པ་ཨ་ལེག་སི་ཐི་ཊོབ་གིས། Ultimately, that's not gonna move. ཨུ་རུ་སུ་དཀར་པོའི་སྲིད་དབང་སྒེར་གཅོད་པ་སྲིད་འཛིན་ལུ་ཁ་ཤེན་ཀོ་གི་བྱ་སྤྱོད་དེ་རིགས་བཀག་འགོག་གི་ཐད་ལ་ཡུ་རོབ་མཉམ་འབྲེལ་དང་ཨ་མི་རི་ཀའི་ནུས་པ་ཐོན་ཐུབ་མིན་ལ་ཐེ་ཚོམ་དང་། ཨུ་རུ་སུ་དང་མནའ་མཐུན་པ་ཞིག་ཏུ་འགྱུར་སྲིད་པའི་ཉེན་ཁ་ཞིག་གཟིགས་བཞིན་ཡོད་ཅེས་གསུངས་འདུག། ཨུ་རུ་སུ་དཀར་པོའི་སྲིད་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་གསར་འགོད་པ་ཕ་ར་ཐ་ས་ཝིཆ་ནི། 2019ལོའི་སྤྱི་ཟླ་8པའི་ནང་དུ་ཡུལ་དེའི་རྒྱལ་ཡོངས་འོས་འདེམས་ལས་འགུལ་སྐབས་སུ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་བྱུང་བའི་རྐྱེན་གྱིས། ངོ་རྒོལ་བ་ཁྲི་གསུམ་དང་ཕྱེད་ཀ་ཙམ་ཞིག་གཞུང་ནས་འཛིན་བཟུང་བྱས་པ་སོགས་ཀྱི་རྗེས་ལ། པོ་ལན་གྱི་ནང་དུ་བྲོས་བྱོལ་དང་ཆབ་སྲིད་ཀྱི་སྐྱབས་བཅོལ་ཞུས་ཡོད་པ་དང་། ནེག་སི་ཊར་ཟེར་བའི་དྲ་ཚིགས་ཤིག་གསར་འཛུགས་ཀྱིས་མུ་མཐུད་དེ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་ཡོད་པ། དབྱེ་ཞིབ་པ་ཨ་ལེག་སི་ཐི་ཊོབ་ཀྱིས་གསུངས་འདུག། Was directing all the protests. ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་ནས་ཨུ་རུ་སུ་དཀར་པོའི་སྲིད་གཞུང་ནས་རང་ལ་སྐྱོན་བརྗོད་པ་འཛིན་བཟུང་གི་ཆེད་དུ་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་བཙན་ཁྲིད་བྱས་པའི་བྱ་སྤྱོད་དེ་ལ་ལན་འདེབས་གནང་ཕྱོགས་ལ་དགོངས་པ་བཞེས་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་དོན་རྐྱེན་དེའི་ཐད་ལ་རྟོག་ཞིབ་མཐིལ་ཕྱིན་པ་ཞིག་གནང་རྒྱུ་ཡིན་པ་གསུང་གི་ཡོད་པ་རེད།